བགྲོ་གླེང་ཚོགས་འདུ་ཉི་མ་གཉིས་པ་ཚོགས་ཐེངས་གསུམ་པའི་གསུང་བཤད་གནང་མཁན་མཁས་དབང་བཀྲ་ཤིས་ཚེ་རིང་ལགས་རེད། ད་བཀྲ་ཤིས་ཚེ་རིང་ལགས་ཚང་མས་མཁྱེན་མཁྱེན་པ་རེད། ད་ནམ་རྒྱུན་ང་ཚོ་བོད་པའི་གི་གསུང་སྲོལ་ཡོད་རེད་བ། མཁས་པ་མཁས་པའི་ནང་ན་མཛེས་ཟེར་ཅིག་བྱས་ཙང་དེའི་མཚན་གཞི་རེ་ཞིག་དགོས་ཀྱི་འདུག་ན། ད་བཀྲ་ཤིས་ལ་བཞག་པ་ཡིན་ན་འཚམ་ཤོས་རུ་ཆགས་ཀྱི་ཡོད་རེད། བཀྲ་ཤིས་ལགས་སྤྱིར་བོད་ཀྱི་ཆོས་དང་རིག་གཞུང་རིག་གནས་མཐའ་དག་ལ་མཁྱེན་རྒྱ་བསྐྱེད་པ་དང་། ཁྱད་པར་དུ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཧ་ཅང་གི་གསན་རྒྱ་ཆེན་པོ་དང་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་རེས་སང་ཉིན་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་ཞིག་ཡོད་པ་ཡིན་ན། ད་བཀའ་འདྲི་ཞུ་ས་གོ་སྐབས་བཟང་ཤོས་འདྲ་བོ་དེ་བཀྲ་ཤིས་ལ་ཆགས་ཡོད་རེད། ཆགས་པ་ནང་བཞིན་ཁོང་གིས་ག་དུས་ཡིན་ནའི་ལོ་རྒྱུས་ཀྱི་སློབ་གཉེར་བ་ཚོ་ལ་ད་ལྟ་བར་དུ་ཕྱག་ལས་གནང་དང་གནང་བཞིན་པ་རེད། ཁོ་རང་རྩོམ་པ་པོ་ཡང་རེད་ལ། རྩོམ་སྒྲིག་པ་ཡང་རེད་དེ་རེད། ལྷག་པར་དུ་ལོ་རྒྱུས་ཀྱི་བརྩམས་ཆོས་ཕལ་ཆེ་བ་ཅིག་ཨ་ནི་སྐད་ཡིག་གཉིས་ཀྱི་ནང་ལ་ཐོན་ཡོད་པ་རེད་དེ་ཡོད་རེད། ད་ལྟ་འདུག་ངས་བཤད་ཚོད་བྱས་པ་ཡིན་ན་ཡང་བཀྲ་ཤིས་ལགས་ཀྱི་བརྩམས་ཆོས་གྲངས་ཀྱི་དབང་དུ་བྱས་པ་ཡིན་ན་ཕལ་ཆེར་50ང་གྲངས་ཤིག་ཡོད་པ་ཤེས་ཚོར་བྱུང་། ཨ་ནི་གལ་ཏེ་དེ་གི་དེ་དེབ་གཟུགས་སུ་བཀོད་པ་ཡིན་ན་20 རྩ་གྲངས་ཤིག་ལོངས་ཀྱི་ཡོད་པ་འདི་སྔ་ས་ས་ནས་འདུག་ཤེས་ཚོར་བྱུང་སོང་། ཡིན་ན་ཡང་ད་སོ་སོ་སྒེར་གྱི་ཐུགས་འདུན་གྱི་དབང་གིས་བཀྲ་ཤིས་ལགས་ཁོང་རའི་སྒེར་གྱི་ཨ་ནི་ད་ལྟ་དམིགས་བསལ་གྱི་པར་སྐྲུན་བྱས་པ་དེ་འདྲའི་ཉུང་ཉུང་རེད། གང་བརྩམས་ཆོས་གནང་བ་ཚང་མ་ལོ་མཁས་པའི་བགྲོ་གླེང་དང་དུས་དེབ་དང་དེ་ཚོའི་ནང་ལ་སྐད་ཡིག་གཉིས་ནང་ལ་མཇལ་ཡས་ཡོད་པ་དེ་འདྲ་རེད་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་དགོངས་པ་བཞེས་ཕྱོགས་བསམ་བཏང་མཁན་ཡིན་ན། ཨ་ནི་སྲོལ་རྒྱུན་གྱི་རིག་གནས་དང་ད་ག་ནང་བཞིན་དེང་རབས་ཀྱི་གཉིས་ཀའི་གི་ཐོག་ལ་སྔ་ས་ས་ནས་གོམ་པ་སྤོ་མཁན་གྱི་མཁས་དབང་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ལ་བསམ་བཏང་མཁན་ཡིན་ན། ཨ་ནི་ཕལ་ཆེར་བོད་ཀྱི་དཔེ་མཛོད་ཁང་གི་དུས་དེབ་གཏམ་ཚོགས་འདི་ད་གཞིས་བྱེས་གཉིས་ཀ་གི་ནང་ལ་དང་པོའི་གི་གྲས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དབུ་འཛུགས་གནང་མཁན་ཨ་ནི་རྩོམ་སྒྲིག་པ་བཀྲ་ཤིས་ལགས་ཆགས་བསྡད་ཡོད་རེད། གཞན་ཡང་ཨ་ནི་ལྗང་གཞོན་རེད། གཡུ་མཚོ་རེད། ཨ་ནི་དབྱིན་ཇིའི་ནང་ལ་ལོ་ཊས་རེད། ད་དེ་མ་ཡིན་པའི་མང་པོ་ཅིག་རླུང་རྟ་དུས་དེབ་རེད། འདི་ཚང་མའི་ནང་ལ་བཀྲ་ཤིས་ལགས་ཀྱིས་ཨ་ནི་རྩོམ་སྒྲིག་པ་དང་རྩོམ་པ་པོ་དང་པར་སྐྲུན་གྱི་ཕྱག་ལས་དང་། ལྷག་པར་དུ་ཨ་མྱེས་རྨ་ཆེན་འགན་འཛིན་ཆགས་པ་ནས་བཟུང་བྱས་ཨ་ནི་ལོ་རྒྱུས་ཀྱི་ཐོག་གི་ཕྱག་དཔེ་གལ་ཆེན་པོ་མང་པོ་ཅིག་གི་ཐོག་ལ་ལམ་སྟོན་དང་རྩོམ་སྒྲིག་པ་དང་པར་སྐྲུན་མཁོ་སྤྲོད་གནང་བྱས་ཧ་ཅང་གི་བོད་མི་རིགས་ལ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད་ཟེར་བྱས་ཞུ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་སློབ་གཉེར་ལ་མཚོན་པ་ཡིན་ན་ཡང་ཐོག་མར་བཙན་བྱོལ་གྱི་སློབ་གྲྭ་ཚང་མ་གཞི་བཟུང་ཐོག་ནས་ཌལ་ཧོ་སི་ནས་སློབ་གཉེར་གནང་ཡོད་རེད། དེ་ནས་སློབ་གྲྭ་ཐོན་ཚར་བའི་རྗེས་སུ་བོད་ཀྱི་དཔེ་མཛོད་ཁང་ལ་ཞུགས་བྱས་དགུང་ལོ་ཆུང་ཆུང་ཡིན་པའི་གནས་སྐབས་ནས་ཨ་ནི་མཁས་བཙུན་བཟང་པོ་རིན་པོ་ཆེ་དང་རྫོགས་ཆེན་མཁན་པོ་ཐུབ་བསྟན་ཕུན་ཚོགས་རིན་པོ་ཆེ་དང་། རཱའི་བྷ་དུར་བར་མུ་ཨ་ཐིང་ཁོང་རྣམ་པ་ཚོའི་མདུན་ནས་ཨ་ནི་གསན་བཞེས་དང་གྲོགས་སྒྲིག་དང་བགྲོ་གླེང་མང་པོ་བྱུང་བའི་གོ་སྐབས་རག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་གི་ཆོས་ཀྱི་གནས་ཚུལ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་མཆོག་ནས་ད་ང་ཚང་མའི་གི་ཨ་ནི་གསུང་ཆོས་གོ་སྐབས་ཡག་པ་ནང་བཞིན་ཨ་ནི་བཀྲ་ཤིས་ལགས་ལ་གོ་སྐབས་རག་ཡོད་པ་རེད་བ། ཡིན་ན་ཡང་ང་ཚོ་ཕལ་ཆེ་བ་ལ་ཨ་ནི་གོ་སྐབས་མ་རག་པ་དཔེར་ན་རྒྱལ་བ་ཀརྨ་པ་རིག་པའི་རྡོ་རྗེ་སྐུ་མདུན་དང་ལྡེ་གུ་མཁྱེན་བརྩེ་རིན་པོ་ཆེ་མཆོག་དང་རྡོ་གྲུབ་ཆེན་སྐུ་ཕྲེང་བཞི་པ་དང་ཁུ་ནུ་རིག་འཛིན་བསྟན་པ་ཁོང་རྣམ་པ་སྐུ་མདུན་ནས་ཆོས་འབྲེལ་དང་དེ་འདྲའི་གི་གོ་སྐབས་བཟང་པོ་རག་བསྡད་པ་འདི་འདྲ་ཡང་རེད་ཤག་དེ་རིང་བཀྲ་ཤིས་ལགས་ཀྱི་གསུང་བཤད་ཀྱི་བརྗོད་བྱ་འདྲ་བོ་དེ་ཚིག་གཅིག་ཞུས་པ་ཡིན་ན། མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཀྱིས་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་བཟོ་རིག་ལ་བཞག་པའི་མཛད་རྗེས་སྐོར་གསུང་བཤད་གནང་རྒྱུ་ཞེས་བཟོ་རིག་པའི་སྐོར་རེད་ཤག་ད་རེས་སང་ཉིན་བཟོ་རིག་པའི་སྐོར་ལ་མཁྱེན་མཁན་ཧ་ཅང་གི་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་དེ་ཏན་ཏན་བརྗོད་བྱ་དེ་དམིགས་བསལ་གྱི་ཆགས་ཡོད་རེད། ད་བཀྲ་ཤིས་ལགས་བསམ་བཏང་མཁན་ཡིན་ན་ཨ་ནི་ང་ཚོ་འདྲ་པོ་ཅིག་ངོ་སྤྲོད་ཞུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ད་བོད་ཀྱི་ཨ་ནི་བླ་ཆེན་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་རེད། ད་ནང་བཞིན་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་རེད། ཁོང་རྣམ་པ་ཚོས་ཀྱི་ཨ་ནི་གཟེངས་བསྟོད་དང་ཨ་ནི་སྔ་རྗེས་ཀྱི་བཀའ་སློབ་བསྟན་པ་ཡིན་ན་དངོས་གནས་དྲང་གནས་ཡིན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བཀའ་དྲིན་ཆེན་པོ་བསྐྱངས་བཞིན་པ་འདི་ཆགས་བསྡད་ཡོད་རེད། འོ་ད་འདི་འདྲའི་ངོ་སྤྲོད་མདོར་བསྡུས་ཀྱི་ཐོག་ནས་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་ཞེས་ཞུ་བ་ཡིན། བཀྲ་ཤིས་ལགས། སྔར་ནས་ད་བར་བོད་མི་ཚོས་སློབ་གཉེར་བྱེད་པའི་རྣམ་གྲངས་བཅུ་ཕྲག་རིག་པའི་གནས་ཞེས་པ་སྦྱོང་སྲོལ་དར་འདུག་དེ་ཡི་ནང་གསེས་རིག་གནས་ཆེ་བ་ལྔ་ཞེས་པ་ཐོས་བསམ་སློབ་གཉེར་བྱེད་རྒྱུ་ཡང་རྒྱ་གར་གྱི་ལུགས་ཡིན་ལ། སངས་རྒྱས་ཆོས་ལུགས་པའང་ཡིན། ཇི་སྐད་དུ་མདོ་སྡེ་རྒྱན་གྱི་བྱང་ཆུབ་སེམས་དཔའ་ཆོས་འཚོལ་བའི་ལེའུར། རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ། ཞེས་དང་། དུས་རབས་བཞི་པ་ནས་བྱོན་པའི་རྒྱ་གར་གྱི་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣལ་འབྱོར་སྤྱོད་པའི་ས་ལས་དངོས་གཞིའི་ས་མང་པོ་ཞེས་པའི་ནང་། ནང་གི་རིག་པ། གསོ་བ་རིག་པ། གཏན་ཚིགས་རིག་པ། སྒྲ་རིག་པ། བཟོའི་ལས་ཀྱི་གནས་ཀྱི་རིག་པ་ཞེས་གྲངས་འདྲེན་དབྱེ་སྲོལ་དར་འདུག་འདི་དག་བོད་ཡིག་ནང་ཕལ་ཆེར་དུས་རབས་བརྒྱད་པའི་སྨད་ཆ་ནང་བསྒྱུར་རམ་སྙམ། བོད་མིའི་སློབ་གཉེར་མུ་མཐུད་བྱེད་སྒོ་ཕལ་ཆེར་བོད་དབུས་གཙང་ནང་ས་སྐྱ་དང་དུས་རབས་12ནས་གསང་ཕུ། དགའ་བ་དང་སྐྱོར་མོ་ལུང་། ཟུར་ཕུ། བདེ་བ་ཅན། གུང་ཐང་བཅས་ཀྱི་ཆོས་གྲྭར་དར་རམ་སྙམ། དངོས་ཡོད་གནས་ཚུལ་ནི་སློབ་གཉེར་བྱེད་སྒོ་འདི་དག་ནི་ཕྱི་རྒྱལ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་པ་སངས་རྒྱས་པའི་ལམ་ལུགས་དང་འདོད་ཚུལ་བོད་དུ་དར་བ་ཞིག་ཡིན། རིག་གནས་ཆུང་བ་ལྔ་བོད་ལ་དར་ཚུལ་སྐོར་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་གྱིས་1477ལོར་བརྩམས་པའི་རིག་གནས་ཀུན་ཤེས་ནས་བདག་མེད་གྲུབ་པ་ཞེས་བྱ་བའི་བསྟན་བཅོས་ལས། སྒྲ་ཡི་ཡན་ལག་སྡེབ་སྦྱོར་རིན་ཆེན་འབྱུང་། སྙན་ངག་མེ་ལོང་མངོན་བརྗོད་འཆི་མེད་མཛོད། ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ། ཤོང་དཔང་ཡབ་སྲས་རྣམས་ཀྱིས་བསྒྱུར་ཅིང་བཤད། སྒྲ་དང་སྙན་ངག་སྡེབ་སྦྱོར་མངོན་བརྗོད་དང་ཟློས་གར་རྣམས་ལ་རིག་གནས་ཆུང་ངུའམ་ཐ་སྙད་རིག་པའི་གནས་ལྔར་གྲགས་པ་རྣམས་ཆོས་རྒྱལ་ས་པཎ་ཡན་ལ་མ་དར་ཞིང་། ཐར་ལོ་ཡན་ལ་སྒྲ་མདོ་བསྒྱུར་བ་མེད་ཅེས་དང་། དགྲ་འདུལ་དབང་པོས་མཛད་པའི་ཐ་སྙད་རིག་གནས་ཇི་ལྟར་བྱུང་བའི་ཚུལ་ལེགས་པར་གསལ་བ། དར་བའི་ཚུལ་གསལ་བར་བྱེད་པ་བློ་གསལ་མགྲིན་རྒྱན་ལེགས་བཤད་ནོར་བུའི་ཕྲེང་བ་ལས། བོད་དུ་རིག་གནས་རྣམ་པ་10ཡི་སྲོལ་གང་ཟག་གཅིག་ཉིད་ཀྱིས་སྡོམ་པར་ཕྱེ་བ་ནི་བདག་ཉིད་ཆེན་མོ་ས་སྐྱ་པཎྜི་ཏ་ཁོ་ན་སྟེ་ཞེས་གསལ་བ་ལ་གཞིགས་ཚེ། ས་སྐྱ་པཎ་ཆེན་གྱི་སྐུ་དུས་ནས་དར་སྲོལ་བྱུང་བར་བརྩི། འདི་ཤེས་དགོས་ག་རེ་ཟེར་ན། བཟོ་རིག་པ་དེ་རིག་གནས་10གི་ཁོངས་ལ་ཡོད་ཙང་དེ་གི་དེ་ཡིན། དེ་ནི་ད་ད་རིང་བཤད་རྒྱུ་དེ་སི་ཏུ་པཎ་ཆེན་གྱི་མཛད་པ་ཕྱག་རྗེས་ནང་ནས་བཟོ་རིག་པ་ཡོངས་རྫོགས་སྐོར་དེ་ང་ཚོ་བཤད་ཐུབ་ཡ་མི་འདུག་ལ་དུས་ཚོད་ཡོད་མ་རེད། དེ་ནི་ཐང་ག་གི་བྲིས་དེ་གི་སྐོར་ལ་ཡིན། ད་དེ་ལ་སྔོན་ལ་སྔོན་གླེང་གི་ངོ་སྤྲོད་ཅིག་མ་བྱས་ན་རག་གི་མི་འདུག་ག་རེ་ཟེར་ན་དེ་ཀརྨ་སྒར་བྲིས་ཟེར་རྒྱུ་དེ་སྐད་ཆ་དེ་ཐུག་དགོས་རེད། གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་མངའ་ཐང་དགུང་ལ་རེག་སྐབས་ལོ་ཚིགས་དེ་ཚོ་ཡག་པོ་ངེས་དགོས་རེད། 1675ལོར་སྨན་བླ་དོན་གྲུབ་ཀྱིས་མཛད་པའི་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་ཚད་ཀྱི་རབ་ཏུ་བྱེད་པ་ཡིད་བཞིན་ནོར་བུ་ཞེས་བྱ་བ་བཞུགས་ཞེས་པ་དང་། ཕྲེང་སྐོར་བ་དཔལ་ལྡན་བློ་གྲོས་བཟང་པོས་མཛད་པའི་བདེར་གཤེགས་མཆོད་རྟེན་གྱི་ཐིག་རྩ་གཉིས་པོ། ལྷ་ས་ཞོལ་དགའ་ལྡན་ཕུན་ཚོགས་གླིང་དུ་པར་ཤིང་གསར་བརྐོས་མཛད་དེ་པར་བྱང་སྨོན་ཚིག་ཀྱང་རྒྱལ་དབང་ལྔ་པ་རང་ནས་བརྩམས། 1688མཇུག་ཙམ་ལ་གོང་གསལ་སྨན་བླ་དོན་གྲུབ་དང་ཕྲེང་སྐོར་བའི་ཐིག་རྩ་གཞིར་བཞག་གིས་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱག་རྩལ་གྱིས་བྲིས་པའི་དཔྱོད་ལྡན་ཡིད་སོས་ཞེས་བྱ་བ་བཞུགས་སོ་ཞེས་པའི་ཐིག་པའི་གཏན་འབེབས་མཛད། ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་1688ལོར་མཛད་པའི་བཻ་ཌཱུརྱ་གསེར་ལས། བོད་ཡུལ་འདིར་ཡང་ད་འདི་ཆ་ཚང་ཀློག་མི་དགོས་པ་བྱས། བཻ་ཌཱུརྱ་གསེར་དེ་ནང་ལ་ག་རེ་བཤད་ཡོད་ཟེར་ན། སྨན་བྲིས་དུ་གཅིག་མཁྱེན་བྲིས་དུ་གཉིས། དེ་རྩལ་བཏོན་ནས་ངོ་སྤྲོད་བྱས་ཡོད། རྩལ་བཏོན་ནས་ངོ་སྤྲོད་འདུག་བྱས་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས། དེ་གི་རྗེས་ལ་1697ལོ་ལ་ཆོས་དུང་འཛམ་གླིང་རྒྱན་རྩེ་དཀར་ཆག་ནང་ལ་ད་ག་རང་བྲིས་ཡོད་རེད། ད་ལྟ། དེ་སྲིད་སངས་རྒྱས་རྒྱ་མཚོས་དེ་ལྟ་བུའི་འབྲི་བྱའི་ལུགས་ལ་བཅད་མཚམས་འདི་ལྟ་བུ་འཇོག་དགོས་དོན་གང་ཡིན་ནམ། དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་སྨད་འབྲི་དང་ཁྱད་འབྲི་བྱས་ནས་ཟུར་དུ་ལུགས་དེ་དབྱེ་བ་གསལ་པོ་བྱས་ནས་བཅད་འོང་དུས། ཀརྨ་སྒར་བྲིས་དེ་དར་ཚར་ནས་ལོ་135་ཙམ་འགྲོ་གི་ཡོད་རེད། ཡིན་ན་སྡེ་སྲིད་ཀྱིས་དེ་ཁྱོན་ནས་འདི་བྱས་ཡོད་མ་རེད། བྱས་ཙང་ད་དེ་ཡིན་དུས་འོ་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་དེ་ལྟ་བུའི་འབྲི་བྱའི་ལུགས་ལ་བཅད་མཚམས་འདི་ལྟ་བུ་འཇོག་དགོས་དོན་གང་ཡིན་ན། འདི་ནི་མཐའ་མི་སོག་དམག་གི་རྒྱབ་རྟེན་འོག་གཞུང་དགའ་ལྡན་ཕོ་བྲང་1642་ནས་དབུ་བརྩམས་རྗེས་1688་ལོར་ཡང་ད་དུང་དབང་དང་གྲགས་པ་སྲ་བརྟན་གོང་འཕེལ་ཡོང་ཆེད་བཟོས་པ་ཞིག་ཅིས་མ་ཡིན། མཐའ་གཅིག་ཏུ་ཐིག་རྩ་འདི་མིན་གྱི་བྲིས་ཆ་ལེགས་ཞན་དང་སྤུས་ཀ་དག་མིན་དང་འབྲེལ་བ་མེད་པར། འབྲས་སྤུངས་གཟིམ་ཁང་འོག་གི་སྤྲུལ་སྐུ་རྒྱལ་བ་ཐམས་ཅད་མཁྱེན་པ་ལྔ་པ་ཆེན་པོར་ཆེ་མཐོང་མཚན་ལ་དགོངས་གཏད་དང་འབྲེལ་བའི་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་པ་ཞིག་རེད། དེ་ཡང་རྒྱལ་བ་ལྔ་པ་ཆེན་པོའི་བཀའ་དང་དགོངས་པ་གཞིར་བཟུང་བ་ཞིག་སྟེ། སྨན་གདོང་ལྷ་བྲིས་པ་སྨན་བླ་དོན་གྲུབ་གཙོ་འདོན་བྱེད་དགོས་དོན་ནི་རྒྱལ་བ་དགེ་འདུན་གྲུབ་ཀྱིས་བཀྲ་ཤིས་ལྷུན་པོར་བཀྲ་ཤིས་ལྷུན་པོ་ཆོས་སྡེ་1447་ལོར་གསར་འདེབས་སྐབས་ལྡེབས་བྲིས་འབྲི་མཁན་ཡིན་པ་དང་། སྦྱིན་བདག་གཙོ་བོའི་གྲས་ནས་གཞིས་ཀ་རྩེ་རྫོང་དཔོན་འཕྱོངས་རྒྱས་པ་ཧོར་དཔལ་འབྱོར་བཟང་པོ་ཞེས་རྒྱལ་དབང་ལྔ་པ་ཆེན་པོའི་མེས་པོ་ཡིན། ཕྲེང་མགོ་བ་དཔལ་ལྡན་བློ་གྲོས་བཟང་པོའམ་སྤྲུལ་སྐུ་ང་ལ་གཟིགས་ནས་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་གཟིམ་ཆུང་ཉི་འོད་འཁྱིལ་པ་ཞེས་པ་བླ་མ་ནཱ་རོ་གྱི་བསྟི་གནས་དང་རྡོ་རྗེ་འཆང་སྔགས་རམས་པ་དགེ་འདུན་བཀྲ་ཤིས་ཀྱི་ཕྲེང་བ་45་པའི་སྒྲུབ་མཆོད་དང་འབྲེལ་བའི་དབང་བསྐུར་མཛད་པ་སོགས་སྦྱིན་བྱེད་དེ་ཐོག་མར་བསྐྲུན་པའི་ལྡེབས་བྲིས་དང་ཤིང་རྩི་རྣམས་འབྲི་མཁན་ཁོང་པ་ཡིན་པས་མ་ཚད། རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་རྣམ་ཐར་སྐལ་ལྡན་ཤིང་རྟ་རྩོམ་པ་པོ་དང་ལྷ་བྲིས་པའང་ཡིན། གནས་ལུགས་རྒྱུ་མཚན་འབྲེལ་བ་དེ་དག་ལ་བརྟེན་ནས་སྨན་ཐང་པ་ཁུ་དབོན་ཡབ་སྲས་སློབ་བརྒྱུད་དང་བཅས་པར་ངོ་སོ་ཆེ་འདོན་གྱིས་ཁེ་ཕན་སྲུང་བའི་ཆབ་སྲིད་ཀྱི་ཟློས་གར་འཁྲབ་འདུག། བྲིས་ཆའམ་བྲིས་རྒྱུན་མི་འདྲ་བ་མང་པོའི་ནང་ནས་སྨན་རིགས་ཀྱི་གོ་གནས་སམ་གནས་བབ་མཐོན་པོར་བཏེགས་པ་དང་། དེ་སྐབས་ཀྱི་རྒྱུན་འཛིན་རྣམས་ལ་བདག་གཅེས་གསོ་སྐྱོང་བྱེད་པའི་ལས་འགུལ་ཞིག་ཏུ་མཐོང་ལ། སྡེ་སྲིད་སངས་རྒྱས་རྒྱ་མཚོས་འབྲས་སྤུངས་གཟིམ་ཁང་འོག་གི་སྤྲུལ་སྐུ་རྒྱལ་དབང་ཐམས་ཅད་མཁྱེན་པ་ན་རིམ་དང་འབྲེལ་བ་ཡོད་པའི་སྨན་ཐང་པ་ལ་ཆེ་འདོན་བྱེད་ཞོར་དུ། ཀམ་ཚང་རྒྱལ་དབང་ཀརྨ་པའི་སྒར་ཆེན་དང་འབྲེལ་བའི་ལྷ་བྲིས་ཀརྨ་སྒར་རིས་སུ་གྲགས་པའི་བྲིས་ཆའི་སྐོར་དེ་ནག་བསུབ་གཏོང་ཐབས་མཛད་ཡོད། དེ་ནི་དབང་འཛིན་མི་སྣས་མངོན་གསལ་དོད་པོས་དྲག་ཤུགས་ཀྱི་ངན་དབང་མཐོ་གནོན་གྱི་ཐབས་ལམ་གཅིག་པུ་ཙམ་མིན་པར། བསམ་པའི་དཔལ་ཡོན་ལ་འཇབ་རྒོལ་དང་འཇམ་སྡུག་སྤྲད་པའི་ལོ་རྒྱུས་འཆད་སྟངས་ཤིག་རེད། གཞན་སྡེའི་མཛད་པ་ཤུལ་བཞག་ཕྱག་རིས་ནག་བསུབ་ཏུ་བཏང་ནས་སྤྱི་ཚོགས་ཀྱི་དྲན་པའི་ཡུལ་ལས་རིང་དུ་ཡལ་ཐབས་ཀྱི་འཇབ་པའི་མ་རུངས་པ་ཞིག་ལས་གཞན་དུ་ཅི། རྒྱལ་དབང་ལྔ་པ་ཆེན་པོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་རྣམ་གཉིས་ཀྱིས་བོད་ཁམས་སྲིད་དབང་བསྒྱུར་སྐབས་ཆོས་བརྒྱུད་ཞལ་བསྒྱུར་མང་པོ་མཛད་ཞོར་རྟེན་བཞེངས་ཀྱང་རྒྱ་ཆེ་མཛད་པ་དང་། རྩེ་པོ་ཏ་ལའི་ཕོ་བྲང་དམར་པོ་དང་དཀར་པོ་རྒྱ་སྐྱེད་ཨར་སྐྲུན་དང་ཐོག་ཚད་མང་པོའི་ལྡེབས་བྲིས་གསར་བཀོད་སྐབས་སོགས་སུའང་ཀརྨ་སྒར་བྲིས་ལུགས་ཀྱི་ལྷ་བྲིས་པ་གཅིག་ཀྱང་ལས་གྲྭར་བཅུག་མེད་པ་ནི་ཡོངས་གྲགས་རེད་ལ། ཆོས་དུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་དང་དུ་ཀཱུ་ལའི་གོས་བཟང་འཕྲོ་མཐུད་ང་ཅ་ཆ་པོད་ཆེན་གསུམ་བཅས་པར་གཟིགས་ན་མཁྱེན་རྒྱུ་ཡོད། ད་དེ་ནས་དོགས་སློང་གཅིག་ཞུ་ཡ་འདུག། དེ་ག་རེ་ཟེར་ན། སྨན་བྲིས་ཟེར་ཡ་དེ་སྐོར་ལ། སྐབས་འདིར་དོགས་སློང་བསམ་ཚུལ་ཐུང་ངུ་ཞིག་ཞུ་འདོད་བྱུང་། ད་ལྟ་མིག་ཏུ་མངོན་སུམ་མཐོང་རྒྱུ་ཡོད་པ་གདན་ས་བཀྲ་ཤིས་ལྷུན་པོའི་འདུ་ཁང་ཆེན་མོའི་སྐྱ་ཞལ་ལྡེབས་ཆེན་གཉིས་ལ་རྒྱལ་བ་རྡོ་རྗེ་འཆང་ལ་གྲུབ་ཆེན་80་བསྐོར་བ་དང་། མཉམ་མེད་ཐུབ་པ་ཆེན་པོ་ལ་གནས་བརྟན་16་གིས་བསྐོར་བ། སྟོན་པ་སངས་རྒྱས་ཀྱི་མཛད་བཅུ་ལྡེབས་བྲིས་སོགས་དང་། བར་ལམ་དཔལ་ལྡན་ས་སྐྱ་ནས་གསར་རྙེད་ཐུབ་པ་གཙོ་འཁོར་གསུམ་གྱི་ཞལ་ཐང་སྨན་བླ་དོན་གྲུབ་ཀྱི་ཕྱག་བསྟར་མ་རྒྱབ་ཐང་བཀོད་པ་དེ་ཚོ་སྨན་བྲིས་ཟེར་མཁན་རེད། དེ་རེད་པས། སྨན་བྲིས་ཟེར་མཁན་དེ་ལ་ཆ་བཞག་ཆོག་གི་རེད་པས། ཡང་ན་སྨན་བླ་དོན་གྲུབ་ཀྱིས་མཛད་པའི་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་ཚད་རབ་ཏུ་བྱེད་པ་ཡིད་བཞིན་ནོར་བུ་ཞེས་པ་དེ་གི་སྦྱར་བྱང་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། དེ་ལྟར་སྐུ་གཟུགས་ཀྱི་ཚད་ཀྱི་རབ་ཏུ་བྱེད་པ་རྒྱུད་གཞུང་རྣམས་ཀྱི་དགོངས་པ་ཇི་ལྟ་བར་ལག་ཏུ་བླངས་བདེ་བའི་ཚུལ་གྱིས་བཤད་པ་འདི་ནི་རང་གི་དབུས་གཙང་གི་སློབ་མ་མཐའ་དག་གིས་བཀུར་བའི་ཚེ། ཕྱོགས་འདི་དག་ལ་ནན་ཏན་དུ་བྱ་ཞིང་རྒྱ་དཀར་ནག་བོད་བལ་པོ་ལ་སོགས་པའི་རི་མོའི་རིང་ལུགས་གང་དང་གང་བྲི་བར་འདོད་པ་ལ་དེ་དང་དེ་ཡི་ལུགས་སུ་མ་ལུས་པ་ཁོང་དུ་ཆུད་ཅིང་། གཞན་ཡང་སྒྲ་དང་སྙན་ངག་སྡེབ་སྦྱོར་ལཉྫ་ཝརྟུ་ནཱ་ག་ར་དཱ་རི་ཀ་བོད་ཀྱི་ཡིག་རིགས་ཐམས་ཅད་ལ་སོགས་པ་བློ་གྲོས་ཀྱི་སྣང་བ་ཅུང་ཟད་ཙམ་ཐོབ་པའི་རི་མོ་བ་སྨན་བླ་དོན་གྲུབ་ཀྱིས་དེ་འདྲ་གསུངས་ཡོད་ལ། དེ་འདྲ་སོང་ཙང་། དེ་ནས་སྨན་བླ་དོན་གྲུབ་ཀྱིས་ རྒྱ་གར་གྱི་རི་མོ། རྒྱ་ནག་གི་རི་མོ། བལ་པོ་དང་བོད་ལུགས་ཚང་མ་མཁྱེན་པས་མ་ཚད། ཡོན་བདག་གི་ཐུགས་འདོད་ལྟར་ལུགས་གང་དང་གང་བྲིས་ཐུབ་པ་ལྟ་བུ་གསན་ན། ད་བར་སྨན་བླ་དོན་གྲུབ་ཀྱི་སྨན་བྲིས་རེད་ཟེར་བ་དེ་དག་གི་ཉམས་དང་རྣམ་འགྱུར། ལྷ་ཚུལ། རི་མོ་འཇམ་མཉེན། ཚོན་མདོག་ངོ་བོ་བཅས་ངོ་བོ་དང་ངེས་ཚིག་ངོས་འཛིན། ངོ་རྟགས་ཁུངས་ལུང་འགྲེལ་བཤད་གང་ལ་བརྟེན་ནས་བསྟན་དགོས་སམ། དེ་བསམ་ཚུལ་གཅིག་རེད། ད་ཀརྨ་སྒར་བྲིས་འདྲ་ཡིན་ན་དུས་རབས་16པའི་ཡར་སྟོད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱིས་ཀརྨ་སྒར་བྲིས་སྲོལ་བཏོད་ཡོད། ད་ལྟ་མིག་གིས་མཐོང་རྒྱུ་ཡོད་པ་ཀརྨ་སྒར་བྲིས་ཀྱི་སྐོར་ཡིག་རིགས་སྔ་ཤོས། ཁམས་རྒྱལ་ཐང་འོ་མའི་མཚོ་གི་དགེ་སློང་རིན་ཆེན་མཆོག་གྲུབ་ཀྱིས་1704གི་ལོར་མཚུར་ཕུར་མཛད་པ་སྐུ་གཟུགས་ཀྱི་མཚན་ཉིད་ཀྱི་རྣམ་པར་བཞག་པ་དགེ་ལེགས་སྙིང་པོའི་རྣམ་འགྲེལ་ཉི་མ་ཆེན་པོའི་འོད་ཟེར་ཞེས་བྱ་བ་བཞུགས་སོ། དེ་རེད་ལ། ད་དེ་གི་རྗེས་ལ་དེ་ནི་ད་དེ་མར་དགེ་བཤེས་ཀྱི་དེ་ནི་ཀརྨ་སྒར་བྲིས་ཡོད་པའི་གི་ལུང་འདྲེན་ཡོད་པ། དེ་གི་རྗེས་ལ་བྲག་གཡབ་མཚོ་རྒྱལ་དགོན་པའི་སྤྲུལ་སྐུ་སྒྲུབ་སྤྲུལ་འཕྲིན་ལས་རྒྱ་མཚོ་གིས་1851ལོར་མཛད་པའི་དེ་ནང་ལ་རབ་གནས་ཡོན་བསྔོའི་སྐབས་ཀྱི་སྟོང་ཐུན་མཇུག་སྟེ་ཕུན་ཚོགས་བཀྲ་ཤིས་ཆ་བརྒྱད་ཅེས་དེ་གི་ནང་ལ་དེ་ནི་ཀརྨ་སྒར་བྲིས་ཟེར་རྒྱུ་དེ་ཡོད་པ་དེ་འདྲའི་ལུང་དྲངས་པ། དེ་ནི་ད་དེ་གི་རྗེས་ལ་དེ་ནི། ཀརྨ་སྒར་བྲིས་ཀྱི་སྐོར་ལ་དེ་ནི་བཀྲ་ཤིས་རྣམ་གསུམ་ཟེར་རྒྱུ་དེ་དེ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཤེས་བྱ་མཛོད་1864ལོ་ལ་མཛད་བཞག་པ་དེ་ནང་ལ་དེ་ནི་བཀྲ་ཤིས་རྣམ་གསུམ་དེ་སྒར་བྲིས་ལ་བཀྲ་ཤིས་རྣམ་གསུམ་ཡོད་ཟེར་རྒྱུ་དེ་དེ་ནི་དང་པོ་ཐ་སྙད་བཏགས་བསྡད་མཁན་དེ་ཀོང་སྤྲུལ་རེད་བསྡད་ཡོད་རེད། དེ་ནས་འོ་ཁ་ཅིག་གིས་དེང་སང་ལྷ་ཆེན་ཆོས་བཀྲ་ཤིས་དེ་ཀམ་ཚང་མ་རེད། འབྲུག་པ་བཀའ་བརྒྱུད་རེད་ཅེས་ངར་ངར་བྱེད་མཁན་དེ་འདྲ་ཡང་མཐོང་སོང་ཐོས་སོང་། དེ་སྐབས་འདིར་བྲིས་རྒྱུན་གྱི་སྐོར་བཤད་པ་ཙམ་ལས་ཆོས་བརྒྱུད་ག་ནས་ཡིན་མ་ཡིན་དེ་ཀོང་སྤྲུལ་གྱིས་གསུང་གི་ཡོད་མ་རེད། དེ་དེ་འདྲ་ཞིག་ད་དེ་གི་རྗེས་ནས་དེ་ནི་ད་གནས་བཟང་དགེ་འདུན་རེད། ཀརྨའི་མཁན་ཆེན་རིན་ཆེན་དར་རྒྱས་རེད། ད་དེ་ནས་མར་བང་བསྒྲིགས་ནས་རེད་བ་ལ་ཀརྨའི་སྒར་བྲིས་སྐོར་ལ་བཤད་དེ་མར་གསུང་མཁན་མང་པོ་ཡོད་རེད། ད་སི་ཏུ་པཎ་ཆེན་གྱི་ཕྱག་རྗེས་བཟོ་རིག་བྲིས་འབུར་གཉིས་ལ་སྦྱངས་པ་ཇི་ལྟར་བྱས་པ་དང་ཉམས་མྱོང་ཇི་ལྟར་བསགས་པའི་སྐོར་རོབ་ཙམ་ཞུས་ན། སི་ཏུ་པཎ་ཆེན་གྱི་སྐུ་ཚེ་གཅིག་རིང་དབུས་ཕེབས་ཐེངས་ལྔ་ཕེབས་ཡོད། སི་ཏུ་པཎ་ཆེན་གྱི་རང་རྣམ་གྲིབ་བྲིས་ཤེལ་གྱི་མེ་ལོང་ནང་དབུས་ཕེབས་ཐེངས་དང་པོ་དེ་1712ནས་1715། ཐེངས་གཉིས་པ་དེ་1721ནས་1724། དེ་གཉིས་དགུང་ལོ་ཕྲ་དུས་བྲིས་འབུར་སྐོར་ལ་ཐུགས་བརྩོན་དོ་སྣང་ཆེན་པོ་མཛད་ཡོད། 1722བྲག་ཡེར་པ་ལ་ཕེབས་དུས། ཀླུ་མེས་ཀྱིས་དུས་རབས་10པར་རྒྱ་ནག་ནས་གདན་དྲངས་པའི་ཡེར་པ་བཱ་ར་མ་ཞེས་པའི་གནས་བརྟན་16གི་ཨ་ནི་སྐུ་དེ་མཇལ་ཡོད་རེད། གདན་ས་མཐིལ་གྱི་འདུ་ཁང་དུ་ཕེབས་དུས་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱིས་གནས་བཅུ་ལྡེབས་བྲིས་སྤུས་ལེགས་མཚན་བྱང་ལ་རྒྱ་སྐད་ཡོད་པ་ཕག་གྲུ་དང་ཞྭ་དམར་ནག་གི་སྐུ་སོགས་བཞུགས་པ་དེ་དག་རྣམས་ཞིབ་མོར་མཇལ། བྲག་སྡིངས་པོ་ཆེ་ལ་ཕེབས་དུས་བེ་རི། ད་ད་གི་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱི་ཕྱག་བྲིས། ཡེར་པ་བཱ་ར་མ་དེ་ཚོ་མཇལ། ད་དེ་ནས་བྲག་སྡིངས་པོ་ཆེ་ལ་ཕེབས་དུས་བེ་རི་གྱི་བླ་བརྒྱུད་ཞལ་ཐང་གྲྭ་ཚང་བྱིན་ཅན་སོགས་ཞིབ་མོར་སྟོན་རོགས་གནང་བྱུང་ཟེར། དེ་ནས་གོང་དཀར་རྡོ་རྗེ་གདན་ལ་ཕེབས་དུས། གོང་དཀར་རྡོ་རྗེ་གདན་དུ་གཙུག་ལག་གི་དབུ་རྩེ་གོང་མར། རྗེ་རྡོ་རྗེ་གདན་པའི་སྐུ་གདུང་རིལ་པོར་བཞུགས། དངུལ་གྱི་མཆོད་རྟེན་ལ་མཁྱེན་བརྩེ་ཆེན་མོས་བཟོས་པའི་ལམ་འབྲས་བླ་བརྒྱུད་ཀྱི་སྡེར་ཚོ་བསྐོར་བ། འོག་མར་མཁྱེན་བརྩེ་བས་བཟོས་པའི་ཡོ་གི་ལྷ་ཚོགས་ཀྱི་སྡེར་ཚོ་ཁྱད་འདོན། ལི་མ་ལྷ་ཁང་དུ་ལི་མ་སྣ་ཚོགས་གཅིག་ཏུ་ཐུགས་དམ་རྡུལ་ཚོན་གཡོགས་པའི་ཀྱེ་རྡོར་བློས་བསླངས་རྡོ་རྗེ་གདན་པ་རང་གི་ཁྱད་ཆོས་ནང་བཞུགས་པ་སོགས་མཆོད་ཁང་བཅུ་གྲངས་དང་མགོན་ཁང་སྟེང་འོག་རྣམས་སུ་སྐུ་གདུང་རྟེན་མདོས་སོགས་བརྗིད་ཆགས། རྡོ་རྗེ་འཇིགས་བྱེད་ཀྱི་འཁོར་བཅས་སྡེར་ཚོ་ངོ་མཚར་ཅན་སོགས་མདོར་ན་མཇལ་རྒྱུ་མང་ཞིང་དངོས་གཙང་བ་བྲིས་འབུར་མཐའ་དག་མཁྱེན་བརྩེ་བ་རང་གི་ཕྱག་བསྟར་མ་ཡིན་པའི་བཟོ་ཁྱད་ཕུལ་དུ་བྱུང་བ་དཔེར་འོས་པ་འདུག་ཟེར་དེ་འདྲ་གསུངས་ཡོད་ལ། དེ་ནས་གནད་འགག་གཅིག་ག་རེ་ཟེར་1720དང་1757ལ་བོད་ཀྱི་བཙན་པོ་གི་ཁ་ཐུག་ལ་བྲག་བརྐོས་ཀྱི་ལྷ་ཨ་ནི། སྦས་རྣམ་སྣང་གི་ལྷ་དེ་གའི་ཚང་མ་གཅིག་མཇལ་ཡོད་རེད། དེ་ནས་1739དང་1758ལ་སྨར་ཁམས་ཀྱི་འབུམ་རྣམ་སྣང་དང་ཉེ་བའི་སྲས་ཆེན་བརྒྱད་ཀྱི་རྡོ་སྐུ་དེ་ཚོ་མཇལ་ཡོད་རེད། ད་འདི་ཚོ་སྤྱི་ལོ་804ནས་སྤྱི་ལོ་806གི་བྲག་བརྐོས་ཀྱི་རི་མོ་རེད་བོད་ཀྱི། གནད་ཆེ་ཤོས་ནི་མཚུར་ཕུ་གདན་སར་བཞུགས་དུས་ བཞུགས་སུ་གསོལ་བའི་ཀརྨ་པ་དེ་བཞིན་གཤེགས་པ་1407་ལོར་གོང་མ་གཡུང་ལོས་བསྩལ་བའི་ངོ་མཚར་འཇའ་ས་ཆེན་མོ་མཇལ་བ་སོགས་ནས་སི་ཏུ་པཎ་ཆེན་གྱི་བྲིས་འབུར་གཉིས་ཀྱི་སྒྱུ་རྩལ་སྦྱོང་བ་ལ་ཐུགས་ཕན་ཆེན་པོ་བྱུང་ཡོད། ད་དུང་རང་སྣང་དྲི་བྲལ་ཤེལ་གྱི་མེ་ལོང་ནང་བྲིས་འབུར་གཉིས་དང་འབྲེལ་བའི་ཨ་ནི་ཐོ་བཀོད་པ་མ་དཔེ་མ་སྲིད་མང་པོ་ཡོད་རེད་ལ། ད་དེ་ཚོ་ཚང་མ་གཅིག་མ་གཅིག་འདོན་དགོས་ན་ཤོག་གུ་ལྔ་ཙམ་འདུག་ཕལ་ཆེར་མང་དྲགས་དགོས་ཀྱི་རེད། དཔེར་ན། 1714་གི་ལོ་ལ་རྒྱལ་བའི་དབང་པོའི་བཀས་བསྐུལ་ཏེ་ཞྭ་དམར་བརྒྱད་པ་དང་མགོན་པོ་བེར་སོགས་ཀྱི་ཞལ་ཐང་སུམ་ཚོན་མདངས་བཅས་རྩིས་བྲིས་བྱས། འདི་སྐབས་རི་མོའི་ལུགས་གང་ཡིན་མེད་པ་ཞིག་དགོས། དགུང་ལོ་15་རེད། དེ་དུས་ཐང་ག་དང་པོ་དེ་བྲིས་དུས་ལུགས་མེད་པ་བྱས་ནས་རྩིས་བྲིས་ཡིན་དེ་འདྲ་གསུངས་ཡོད་རེད། དེ་ནས་སྣྲོན་ཟླ་ཚེས་འཕྲལ་རྒྱལ་མཆོག་ཡབ་སྲས་ཟུང་དཔའ་བོ་རིན་པོ་ཆེ་དང་ངེད་ཀྱི་ཞབས་འབྲིང་བཅས་བདེ་ཆེན་ཡངས་པ་ཅན་དུ་ཆིབས་བསྐྱོད་མཛད་ཅིང་། བདག་དེ་སྐབས་ལྷ་བྲིས་སོགས་ལ་དད་བརྩོན་ཆེ་བར་ཡོད་པས། འོག་ཕྱོགས་མཛོད་ནས་བླ་མ་ལྷ་ཁང་དུ་གྲགས་པའི་སྨན་བླ་དོན་གྲུབ་པའི་ཕྱག་བྲིས་600་ཡོད་པ་དེར་སྡོད་དུ་འཇུག་པ་གནང་། ཡངས་པ་ཅན་གྱི་ཕྱག་མཛོད་ཀྱིས་དེ་ནས་སི་ཏུ་ཁོང་རིགས་དེ་ནས་བྲིས་དང་རི་མོ་ལ་ཐུགས་སྣང་ཡོད་ཙང་དེ་ནས་སྨན་བླ་དོན་གྲུབ་ཀྱི་ཕྱག་བྲིས་ཡོད་དེ་ས་གི་དེ་ནས་ཁང་མིག་དེ་ནང་དེ་འདྲ་བཞག་བྱུང་ཟེར། དེ་ནས་1715་ལྷ་བྲིས་སྔོན་ནས་རྩིས་བྲིས་ལྟ་བུའི་ཆོག་མགོ་དོད་ཙམ་ཡོད་ཐོག་ཀོང་པོ་སྤྲུལ་སྐུ་ལས་ཀྱང་ཐིག་རྩ་འགའ་ཞིག་བསླབས། དེ་བྱས། དེ་ནས་1715་ལ་ཡངས་པ་ཅན་བར་དུ་ཕེབས། དེར་ཕྱག་མཛོད་ནས་ཕྱག་དཔེ་ལྷ་ཁང་གི་ལི་མ་རྣམས་དང་བྱ་བའི་དཔྱད་དོན་གྱི་ཡི་གེ་འགོ་བཙུགས་ནས་སྐུ་རྒྱུ་དང་བཟོ་དཔྱད་སོགས་སོ་སོར་འདི་ཡིན་གྱི་ངོ་སྤྲོད་མཛད་ནས་འདི་ནས་བཟུང་རྟེན་གསུམ་གྱི་ཉམས་ལྷུས་ཐེངས་པར་འགྱུར། འདི་སྐབས་དེ་དུས་ཀྱི་དེ་ནི་ཡངས་པ་ཅན་གྱི་ཕྱག་མཛོད་ཞྭ་དམར་གྱི་ཕྱག་མཛོད་སྐྱེས་མཆོག་ཟེར་རྒྱུ་དེ་དཔེ་མ་སྲིད། ཨ་ནི་སྐུ་རྒྱུ་ཕྱག་རྫས་དང་དེ་ནི་བརྟག་ཐབས་རྣམ་པ་དང་དེ་ཚོ་དཔེ་མ་སྲིད་མཁས་པ་རེད་དོ། དེ་ནི་ཁོང་གིས་ཚང་མ་ངོ་སྤྲོད་བྱས། ལྷག་པར་དུ་བྱ་བའི་དཔྱད་དོན་ཟེར་རྒྱུ་དེ་སྤྲད་བྱུང་ཟེར། ང་ཚོ་དང་པོ་ཀློག་ཡོང་དུས་བྱ་བའི་དཔྱད་དོན་ཟེར་ན་ང་ཚོ་མགོ་ཚོས་ཀྱི་ཡོད་མ་ག་རེ་སྤྲད་ཡིན་ན་བསམ། གཞུག་མ་བྱེད་ཡོང་དུས། བྱ་བ་ཁྲི་དཔོན་ལྷོ་གི། བྱ་བ་ཁྲི་དཔོན་ཡིན་པ། བྱ་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་གྱིས་1524་ལོ་ལ་མཛད་པའི་འཇིག་རྟེན་ལུགས་ཀྱི་བསྟན་བཅོས་ལས་དཔྱད་དོན་གསལ་བའི་སྒྲོན་མེ་ཟེར་དེ་བརྟག་ཐབས་རྣམ་པ་ཤ་སྟག་རེད། ད་ལྟ་ཡང་བོད་ནས་པར་ལ་བརྐོས་མ་སོང་། ད་ལྟ་བར་དུ་པར་ལ་བརྐོས་ཐུབ་ཡོད་མ་རེད། ད་འདི་དཔེ་ཆ་དེ་ར་ཕྱི་རྒྱལ་གྱི་དཔེ་འགྲེམས་སྟོན་ཁང་དེ་འདྲ་དང་བོད་དང་ག་ས་ག་ལ་ཚར་གསུམ་ཙམ་འདུག་ལ། དེ་རྗེས་དེ་ནས་1719་ལ་རེད་བ། ཁོ་བོས་སྔོན་དུ་ལྡེར་བཟོ་བཞེངས་མ་མྱོང་ཡང་། འཇིམ་སྐུ་དེ་འདྲ་སྐུ་བཞེངས་མ་མྱོང་། ཚབ་ཚ་བླ་མའི་ཐུགས་བཞེད་བཞིན་སི་ཏུ་ཆོས་ཀྱི་རྒྱལ་མཚན་གྱི་སྐུ་བརྙན་ལྡེར་བཟོ་ཞིག་འོལ་ཚོད་ཀྱིས་བཟོས་པ། དེ་གའི་ཚོད་ལ་དཔག་པའི་སྐྱོན་མེད་བྱུང་། དེ་ནས་གླང་མཐིལ་དགོན་རང་དུ་ཕྱིན། ངེད་རང་གི་ལག་བཟོ་ལྡེར་བཟོ་དེར་ཚོན་རྩི་གཟུངས་རྩིས་འབུལ་སོགས་དང་རབ་གནས་མདོར་བསྡུས་ཤིག་ཀྱང་བྱས། ད་འདི་འདྲའི་གཅིག་གི་ཁོང་གི་བྲིས་འབུར་བརྙན་གྱི་བཟོ་ག་རེ་ག་རེ་གནང་ཡོད་མེད། དེ་ནས་སུ་རྩ་ནས་སློབ་སྦྱོང་བྱས་ཡོད་མེད། ད་དེ་འདྲ་གཅིག་གི་མ་བང་བསྒྲིགས་ནས་ད་ཤོག་གུ་ལྔ་དྲུག་ཅིག་འདུག་ད་ཚང་མ་ཀློག་མི་དགོས་ཅེས་རེད་བ་ལ། དེ་ནས་ད་གནད་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། ད་དཔལ་སྤུངས་བཞེངས་ཚར་ནས་རེད་བ། 1734་གི་རྗེས་ལ། དཔག་བསམ་འཁྲི་ཤིང་གི་བསྐྱར་བྲིས་འཕྲོ་རྣམས་བསྐྱངས། བསྐྱར་བྲིས་ཟིན་པ་རྣམས་ལ་ཚོན་བཏང་བ་ནས་བཟུང་མདངས་ཤ་བཅད། གསེར་བྲིས་བཅས་དཀར་ཤོས་ཀྱི་སྤྲུལ་སྐུ་བ་རྣམས་ལ་རིམ་པར་ལེགས་པར་བསླབ་ཀྱིན་བྲིས་བཅུག་དཀར་ཤོས་པ་ལྷ་བྲིས་20་རྩ་གྲངས་ཀྱི་མ་དཔལ་སྤུངས་གདན་དེ་བྲིས་བཅུག་ཡོད་ལ། དེ་ནས་ངེད་ནས་འདུ་ཁང་སོགས་རྟེན་བཞེངས་འདི་རྣམས་བྱས་པ་ནས་བཟུང་སྟེ། མདོ་ཁམས་ཀྱི་ཕྱོགས་འདིར་བཟོ་རིག་བྲིས་འབུར་གྱི་སྲོལ་ཡང་གསལ་བར་གྱུར་ཅེས་ཡོད། དེ་ལ་དེ་ནས་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ཐང་ཀ་བྲིས་སྟངས་དེ་ལུགས་འདི་ཡིན་ཟེར་གྱི་གེ་གསུངས་ཡོད་མ་རེད་དེ། ཨ་ནི་བཟོ་རིག་བྲིས་འབུར་གྱི་སྲོལ་ཡང་གསལ་བར་འགྱུར། དེ་ནས་ཀྱི་ཕ་སྐད་གྲགས་དང་མི་ཚང་མ་གི་དོ་སྣང་ཡོད་རྒྱུ་འདྲ་དེ་འདྲས་བྱུང་བ་རེད། དེ་འདྲས་བྲིས་གནང་འདུག་ལ། དེ་ནས་བྱེས་སྡོད་1750་ལ་བྱེས་སྡོད་ཚེ་དབང་གྲགས་པ་ལ་དེ་ནས་མར་ལུགས་རྒྱུད་སྡེ་གི་ཐང་ཀ་དེ་ཚོ་ཚང་མ་མར་བྲིས་བཅུག་པའི་གི་ཞལ་བཀོད་གནང་འདུག་དེ་ནས་གཅིག་གནད་འགག་ག་རེ་འདུག་ཟེར་ན་1763་ལ་རྒྱལ་བའི་དབང་པོར་ཐུགས་བཞེད་ཀྱི་ཐང་སྐུ་བྲིས། 13་བདུད་འདུལ་རྡོ་རྗེ་གི་ཨ་ནི་ཐུགས་འདོད་ཡོད་པ་ནང་བཞིན་གྱི་ཨ་ནི་ཐང་སྐུ་བྲིས་ཡིན། དེ་འདྲས་འདུག་ལ། དེ་ནས་ད་གི་ལོ་དེ་ལ་ལྷན་རྒྱས་ནས་ཞལ་ཐང་བྲིས། སི་ཏུ་རིན་པོ་ཆེ་དང་དེ་ནས་བདུད་འདུལ་རྡོ་རྗེ་ལྷན་དུ་ཐང་ཀ་བྲིས་ཡིན། ལྷན་རྒྱས་ནས་མཛད་རྒྱུ་བསྐྱར་བྲིས་ཀྱི་དབུ་བཙུགས། མཉམ་དུ་དེ་ནས་མཛད་རྒྱུ་གི་བསྐྱར་བྲིས་མཉམ་དུ་བྲིས་ཡིན་ཟེར་ཡ་འདྲ་པོ་དེ་འདྲ། དེ་ནས་1763་ལ་བཀའ་བརྒྱད་མར། འདི་མཚུར་ཕུ་ལ་ཡིན་ས་རེད། ཀརྨ་པ་ཕེབས། ཞག་ཤས་སུ་ལྷན་རྒྱས་ཀྱི་ཐང་ཀར་མཚོན་བྱེད། དེ་ནས་ཀརྨ་པར་རྒྱན་དྲུག་དང་གྲུབ་རྗེ་ཞལ་ཐང་ཕུལ། སི་ཏུ་པཎ་ཆེན་གྱི་ཕྱག་བྲིས། དེ་ནས་དེ་འདྲ་འདུག་ལ། ད་དེ་ནས་1771་ལོ་ལ་སྐུ་མདུན་དུ་ཕྱིན་ཏེ་ངེད་ཀྱི་སུག་བྲིས་དཔག་བསམ་འཁྲི་ཤིང་སྤྱན་བསྟར་ཞུས། ཀརྨ་པའི་ཕྱག་བྲིས་ཕྱག་རིས་ཐང་ཀའི་རྒྱབ་ཏུ་ལག་རྗེས་བཏབ། དེ་ཐང་ཀ་ལ་ཕྱག་དང་ཞབས་ཀྱི་པར་རྗེས་བཏབ་རྒྱུའི་སྐོར་དེ་རེད། འདི་ཕྱག་རྗེས་བཞག་ཡ་དེ་དང་པོ་དེ་ཨ་ནི་བཞག་སྟངས་དང་དེ་གི་དགོས་པ་དང་རྒྱུ་མཚན་ཕག་གྲུ་བཀའ་འབུམ་ནང་ལ་ཡོད་རེད། དེ་ནས་སྐྱོབ་པ་གི་བཀའ་འབུམ་ནང་ལ་ཡོད་རེད། འོ་ད་དེ་འདྲའི་གནང་བཞག་དེ་ནས་སི་ཏུ་པཎ་ཆེན་གྱི་གཅིག་དེ་རེད། གཉིས་ནི་ད་གི་ད་ལྟ་སྦས་རྣམ་སྣང་དང་དེ་ནས་ད་ག་ནང་བཞིན་བྲག་གཡབ་ཀྱི་ར་ལ་གི་བྱམས་པ་དང་དེ་ཚོ་ཚང་མ་ནང་ལ་དེ་ནས་སྐུ་དེ་ཚོ་བརྐོས་མཁན་གྱི་མཚན་ཆ་ཚང་གསལ་པོ་ཡོད་རེད་ལ། དེ་ནས་ལྷག་པར་དུ་བོད་ཁ་བ་ཅན་པའི་ལྷ་བྲིས་ཀྱི་སོ་སོའི་མཚན་འཁོད་པའི་ལྷ་བཟོ་རི་མོ་སྔ་ཤོས་དེ་ད་ལྟ་ང་ཚོས་ཤེས་པ་ནི་ཏུན་ཧོང་བྲག་ཕུག་ནས་ཐོབ་པའི་དར་གོས་རས་གཞིའི་སྟེང་སྤྱི་ལོ་836་ལོར་བཙུན་པ་དཔལ་དབྱངས་ཞུ་བས་ཕྱག་བྲིས་གནང་བ་སངས་རྒྱས་སྨན་བླ་དང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བཞེངས་པ། སྤྱན་སྟོང་བཞེངས་པ་ད་ལྟ་དབྱིན་ཡུལ་གྱི་British Museum་ནང་ལ་བཞུགས་འདུག་དེ་ནང་ལ་དེ་ནི་འབྲུག་གི་ལོ་ལ་དགེ་སློང་དག་དཔལ་དབྱངས་ལུས་ཀྱི་རིམ་གྲོ་བསོད་ནམས་སུ་བསྔོས་ཏེ་སྐུ་གསུམ་སྨན་གྱི་བླ་དང་ཀུན་ཏུ་བཟང་པོ་འཇམ་དཔལ་གཞོན་ནུ་དང་ཕྱག་སྟོང་སྤྱན་སྟོང་དང་ཡིད་བཞིན་འཁོར་ལོ་དང་ཡོངས་སུ་བསྔོ་བའི་ཁོ་བོ་ལ་སོགས་པའི་འཁོར་བརྩེགས་བྲིས། དེ་འདྲ་ཡོད། ད་འདི་ག་རེ་ཤེས་སོང་། དེང་སང་དམིགས་བསལ་ཕྱི་རྒྱལ་གྱི་མགོ་ཚོས་པོ་དེ་གི་དེ་ནི་བོད་ཀྱི་རི་མོ་བྲིས་མཁན་ལྷ་བྲིས་མང་ཆེ་གི་དེ་ནི་སོ་སོ་གི་མིང་བྲིས་འདོད་ཡོད་མ་རེད། དེ་འདྲའི་བཤད་མཁན་མང་པོ་དེ་ཚོ་ད་བདེན་པ་རེད་མི་འདུག་སྔས་མ་ནས་སོ་སོ་གི་རི་མོ་བྲིས་མཁན་སོ་སོ་བྲིས་མཁན་སུ་ན་དེ་མིང་བྲིས་པའི་ལུགས་སྲོལ་འདུག་དེ་ནི་གནད་འགག་གཅིག 1884་ལོ་ལ་རྒྱ་གར་བང་ག་ལའི་བོད་ཀྱི་སྒྱུ་རྩལ་བྲིས་འབུར་གཉིས་ལ་ཉམས་ཞིབ་གལ་ཆེ་བ། པྲ་ཏཱ་པ་པཱདྱ་པཱལ་ཟེར་རྒྱུ་དེ་གིས་བོད་ཀྱི་བྲིས་རྒྱུན་ལུགས་གསར་པ་བཀའ་གདམས་པའི་ལུགས་ཟེར་མཁན་ཅིག་དེ་དེ་སྔ་གོ་མྱོང་ཁྱོན་ནས་མེད་པ་དེ་འདྲ་ཞིག་གསར་རྩོམ་གནང་ཡོད་རེད། ད་དེ་ཚོ་ཕྱི་རྒྱལ་གྱི་ཐང་ཀ་བྲིས་རྒྱུན་གྱི་ཉམས་ཞིབ་བྱེད་དུས་འདི་བཀའ་གདམས་པ་གི་ལུགས་རེད་ཅེས་ངོས་འཛིན་བྱེད་རྒྱུ་ཡོད་པ་དེ་འདྲ་ཅིག་བཟོས་བཞག་ཡོད་རེད། ད་ད་ལྟ་དངོས་སུ་མཇལ་རྒྱུ་ཡོད་པའི་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ཐང་ཀ་ངོ་མ་དེ་དཔག་བསམ་འཁྲི་ཤིང་ཐང་ཀ་21་གཙོ་ཐང་དུ་མི་འདུག་རིང་བསྟན་ཐང་ཀ་25་དེ་ནང་ནས་གཉིས་མི་འདུག་སི་ཏུ་སྐྱེས་རབས་དགེ་ལེགས་དུ་མ་ཐང་ཀ་25་གཉིས་བརླག་འདུག་དེ་ཁ་གསབ་བྱས་འདུག་གནས་བརྟན་སྐྱ་ར་མ་ཐང་ཀ་25། གནས་བརྟན་བྱ་རྒོད་མ་ཐང་ཀ་དེང་སང་ལྔ་ལས་མཐོ་བ་མི་འདུག་དེ་ནས་དགོན་ཐང་13་སི་ཏུ་པཎ་ཆེན་གྱི་སྐུ་དུས་ཐང་ཀ་ཁ་ཤས་འཐོར་བརླག་བྱས་ནས་ད་བར་ཁ་གསབ་བྱས་ཡོད། དེ་ནས་སི་ཏུ་པཎ་ཆེན་གྱི་ཕྱག་བཟོ་ངོ་མ་རྒྱན་དྲུག་དང་གྲུབ་ཆེན་བརྒྱད་དང་མཛད་བཅུ། དེ་ཚོ་ད་ལྟ་བརླག་ཚར་འདུག་ དེ་ནས་སི་ཏུ་པཎ་ཆེན་གྱི་ཕྱག་སྲོལ་འདི་ལ་རང་སྣང་དྲི་བྲལ་ཤེལ་གྱི་མེ་ལོང་ནང་། ཁོང་གི་ཕྱག་སྲོལ་ཡོད་ཚད་དེ་ལ་འགྲེལ་བཤད་བརྒྱབ་དུས་ཕྱག་བདར་མ་ཟེར་རྒྱུ་གཅིག་དང་ཕྱག་བདར་ཟེར་ཞེས་པ་ནི་སི་ཏུའི་ཕྱག་བྲིས་ངོ་མ་ཡིན། དེ་ནི་ཁ་ཅིག་ལ་ཞལ་བཀོད་ཟེར། ཞལ་བཀོད་ཞེས་པ་ནི་དཔག་བསམ་འཁྲི་ཤིང་དང་གནས་བརྟན་16་ལྟ་བུ་ལས་གྲྭ་ཆེན་པོ་བཙུགས་ནས་སི་ཏུ་སྐུ་ངོ་མའི་ཞལ་བཀོད་ཨིན་ཇི་ནང་ལ་སུ་པར་ཝའི་སི་གནང་ནས་བྲིས་པ་ལ་ཟེར། ཐ་མ་སློབ་མ་རྣམས་ནས་སི་ཏུ་པཎ་ཆེན་གྱི་ལུགས་ལྟར་ཡང་ན་དཔེ་ལྟར་ཞེས་པ་ནི་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ཐང་ཀར་དཔེ་བཅོས་ནས་བྲིས་པ་ལ་གོ་དགོས་ཀྱི་འདུག་དེ་ནས་སི་ཏུ་པཎ་ཆེན་གྱི་རང་རྣམ་ནང་། དང་པོ་རི་མོའི་ལུགས་རྩེ་བྲིས་ཡིན་གསུངས་ཡོད་རེད། ཕྱིས་རི་མོ་མང་པོ་བྲིས་སྐབས་སྒར་བྲིས་ཀྱི་དཔེ་ལྟར་ཟེར་རྒྱུ་དང་། ཡང་ན་རྒྱ་ཐང་ལ་ཆ་བཞག་ནས་རྒྱ་མི་ཐང་ཀ་ལ་ཆ་བཞག་ནས་ཟེར་བ། ཡང་མིན་ན་རྒྱ་ཡི་སྲིད་དོན་ལྟར་གྱི་རི་མོ་ཞེས་བཀོད་པ་མང་པོ་འདུག་མཚམས་གཅིག་ལ་བྲིས་ལུགས་དམིགས་བསལ་འདི་ཡིན་གྱི་གསལ་ཁ་མ་བཏོན་ནའང་། རང་བློས་གསར་དུ་སྤྲོས་པ་ཞེས་བྲིས་འདུག་ལྷག་པར་དུ་1734དཔལ་སྤུངས་སུ་རྟེན་བཞེངས་མང་པོ་བྱས་པའི་རྗེས་སུ་སྡོམ་འདི་འདྲ་ཞིག་བརྒྱབ་འདུག་དེ་ནི། ད་ལྟ་གི་འདི་རེད། ངས་ནི་འདུ་ཁང་སོགས་རྟེན་བཞེངས་འདི་རྣམས་བྱས་པ་ནས་བཟུང་སྟེ་མདོ་ཁམས་ཀྱི་ཕྱོགས་འདིའི་བཟོ་རིག་བྲིས་འབུར་གྱི་སྲོལ་ཡང་གསལ་བར་འགྱུར་ཞེས་གསུངས་ཀྱང་དམིགས་བཀར་གྱི་ལུགས་འདིའོ་ཞེས་པ་ཞེ་གསལ་གང་ཡང་མེད། རྟོགས་བརྗོད་དཔག་བསམ་འཁྲི་ཤིང་ཞལ་ཐང་23པ་དེ་གི་ལ་ག་རེ་ཡོད་ཟེར་ན། དེ་ལ་དེ་ནི་1737ལ། དེ་ནི་དཔག་བསམ་འཁྲི་ཤིང་དེ་བཞེངས་སྟངས་སྐོར་ལ་འདི་གསུངས་ཡོད་རེད། རི་མོའི་དཔལ་དང་ཕུན་ཚོགས་དག་མི་ཉམས་སྲུང་ཕྱིར་གནས་འདི་བརྩམས། ཚོན་དང་རི་མོའི་ཉམས་འགྱུར་རྒྱ་ནག་མཁས་པའི་ལུགས་ཟུང་གི། ཡུལ་དུ་ཁང་བཟང་ཆ་ལུགས་སོགས་འཕགས་ཡུལ་མངོན་སུམ་མཐོང་ཞེས་བྱས། སངས་རྒྱས་དེ་སྲས་སྐྱེས་སོགས་གཟུགས། དུས་འཁོར་སྡོམ་པ་འབྱུང་རྒྱུད་སོགས་པར་གྱི་མགུལ་ནས་གསུངས་ཇི་བཞིན་ཕྱག་འཚལ་རྣམས་ལ་ཡིད་དགར་བགྱིས། སྨན་ཐང་གསར་རྙིང་མཁྱེན་ལུགས་པ། བྱང་པ་ཇེའུ་གར་བྲིས་པའི། རྣམ་དཔྱོད་དེ་ཀུན་འདིར་ལྡན་མོད། ཉམས་འགྱུར་འབུམ་གྱི་ཁྱད་པར་ཅན་གསུངས་ཡོད། སི་ཏུ་པཎ་ཆེན་གྱི་དེ་ནི་སྨན་ཐང་གསར་རྙིང་། དེ་ནི་སྤྲུལ་སྐུ་མཁྱེན་བརྩེ། དེ་ནི་བྱང་པ། ཇེའུ་སྒང་པ། སྒར་བྲིས། དེ་ཚོ་ཚང་མ་གི་ཐང་ཀ་གཟིགས་འདུག་དེ་ཚོ་ཚང་མ་གི་ཐང་ཀ་ངོ་མ་ཕྱག་ལ་འབྱོར་འདུག་ད་ཕྱག་ལ་མ་འབྱོར་ཡ་དེ་སྤྲུལ་སྐུ་མཁྱེན་བརྩེ་གི་ཕྱག་བྲིས་ཕྱག་ལ་འབྱོར་མི་འདུག་དེ་འདྲས་དེ་ནི་དེ་འདྲས་གསུངས་འདུག་འོ་ན་ཕྱིའི་སློབ་བརྒྱུད་རྣམས་ནས་མངོན་བསྟོད་ཕུལ་སྟངས་ནས་སི་ཏུ་པཎ་ཆེན་ལ་ཡང་བསྟོད་པ་ཕུལ་ཡོང་དུས། ཟུར་མང་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱིས་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་སྐུ་ཐང་20སྐོར། གྲུབ་ཆེན་བརྒྱད་རྒྱན་དྲུག་སོགས་ཀྱི་སྐུ་ཐང་བོད་ཡུལ་འདིར་སྔོན་ཆད་སྨན་མཁྱེན་ཇེའུ་སོགས་རི་མོ་མཁན་གང་གིས་ཡང་བསྒྲུན་དུ་མེད་པ་མིག་གི་དཔྱིད་དུ་གྱུར་པ། དེ་འདྲས་གསུངས་འདུག་དེ་ནང་ལ་དེ་ནི་ལུགས་འདི་ཡིན་ཟེར་དམིགས་བསལ་གྱི་མི་འདུག་ལ། དེ་ནི་ཀརྨ་པ་བདུད་འདུལ་རྡོ་རྗེ་གི་དཔྱད་དོན་ཐོ་ཆུང་ཟེར་གྱི་ཟུར་དེ་ནང་ལ། ཀུན་མཁྱེན་ཆོས་མཆོག་གི་ཕྱག་བྲིས་རྒྱུན་བཟང་པོ་མདོ་སྨད་ཕྱོགས་ནས་ཆེས་མཐོའི་བཀའ་འགྲེལ་སོགས་ཕུན་སུམ་ཚོགས་པའི་རི་མོའི་དཔེ་འཛིན་ཅིང་གསུངས་པ་མ་གཏོགས། དེ་ནི་ལུགས་འདི་ཡིན་ཟེར་རྒྱུ་འདྲ་པོ་རྒྱུན་འདི་ཡིན་ཟེར་རོ་དེ་འདྲའི་དབྱེ་བ་བཅད་གནང་མི་འདུག་སི་ཏུ་པཎ་ཆེན་སྐུ་ཚེ་སྨད་ཀྱི་ཞལ་སློབ་འཛིན་པ། སྡེ་དགེ་འཛིན་པ་སྟག་སྒང་མཁས་མཆོག་གུ་རུ་བཀྲ་ཤིས་ཀྱིས་1807ནས་1813བར་ལ་མཛད་པའི་དགོས་འབྲེལ་ཆོས་འབྱུང་ནང་ག་རེ་བཤད་ཡོད་ཟེར་ན། དུས་ཕྱིས་ཀུན་མཁྱེན་བསྟན་པའི་ཉིན་བྱེད་ཀྱི་ཕྱག་ཚད་རྒྱུད་སྡེ་དང་མཚུངས་པར་འཕགས་ཡུལ་དབུས་ཀྱི་བཟོ་བོ་ལྟར་བཀོད་ལ། རྒྱ་གར་བལ་ཡུལ་བོད་རང་དང་རྒྱ་རིགས་ཀྱི་ཡུལ་ནང་སོགས་ཤིན་ཏུ་མཛེས་པར་ཕྱག་བྲིས་དང་ཞལ་བཀོད་ཀྱི་བྲིས་རྒྱུན་མཛད་དེ། འདི་དག་ནི་ལྷག་པའི་ལྷས་བྱིན་གྱིས་བརླབས་པའི་རི་མོ་བ་ཡིན་པས་ཁྱད་དུ་འཕགས་ཏེ་གསུངས་འདུག་དེ་ནས་ད་ཀོང་སྤྲུལ་གྱི་ཤེས་བྱ་མཛོད་ཀྱི་ནང་ལ། ཕྱིས་སུ་པཎ་ཆེན་ཐམས་ཅད་མཁྱེན་པ་གཙུག་ལག་ཆོས་ཀྱི་སྣང་བའི་རྣམ་དཔྱོད་ལས་འཁྲུངས་པའི་བྲིས་འབུར་རྣམས་ནི། ཚུར་མཐོང་གི་བློ་ཡི་ར་བ་ལས་འདས་ཤིང་རྫུ་འཕྲུལ་ཆེན་པོའི་བཀོད་པ་ད་ལྟ་ཐ་མལ་པ་རྣམས་ཀྱིའང་མིག་གི་བདུད་རྩིར་མངོན་སུམ་གྱུར་པ་སྟེ། དེ་ལྟར་ཁྱད་པར་དུ་འཕགས་པའི་ཚུལ་སྐྱེས་རབས་དཔག་བསམ་འཁྲི་ཤིང་གི་ཞལ་ཐང་རྟོགས་བརྗོད་ཀུན་མཁྱེན་བླ་མ་ཉིད་ཀྱི་གསུང་ལས་གསལ་ལོ་ཞེས་གསལ། ཀོང་སྤྲུལ་གྱིས་ཀྱང་ཨ་ནི་དམིགས་སུ་བཀར་ནས་ལུགས་འདི་ཟེར། དེ་ནི་དབྱེ་བ་དང་ཞལ་གསལ་གནང་མི་འདུག་ལ། དེ་ནི་ཀརྨའི་མཁན་ཆེན་རིན་ཆེན་དར་རྒྱས་ཀྱི་ཐིག་རྩའི་ཕྱག་དཔེ་ནང་ལ་སི་ཏུ་པཎ་ཆེན་དངོས་སུ་མཚན་ནས་མ་བོས་ན་ཡང་ཀརྨའི་སྒར་བྲིས་གསར་རྙིང་ཟེར། ཀརྨའི་མཁན་ཆེན་ཐེངས་དང་པོ་སྒར་བྲིས་གསར་རྙིང་ཟེར་ཏེ་ཞལ་བཞེས་གནང་འདུག་དེ་ནི་དུས་ཕྱིས་1984ལོ་ལ་དཔལ་སྤུངས་ཀྱི་མཁས་དབང་ཐང་ལྷ་ཚེ་དབང་གིས་སི་ཏུ་པཎ་ཆེན་གྱི་ཕྱག་བྲིས་ལ་སྒར་བྲིས་གསར་མ་ཞེས་ཐུགས་ཐག་བཅད་དེ་འདྲ་བཀོད་གནང་བཞག་ད་ ད་དེ་ལ་དེ་ནས་དེ་གི་རྗེས་ལ་དེ་ནས་རྒྱབ་སྐྱོར་གནང་བྱས་དེ་ནས་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་1985་གི་ལོ་ལ་སི་ཏུ་པཎ་ཆེན་གྱི་ཕྱག་སྲོལ་ལ་དགག་སྒྲིག་གསར་པ་ཞིག་བཀོད་འདུག་དེ་དང་ཕྱོགས་མཚུངས་1994་ལོ་ལ་ཉག་རོང་དཀོན་མཆོག་བསྟན་འཛིན་གྱིས་ཁ་གསལ་པོས་ཁོང་གི་ཕྱག་བྲིས་ཁོང་གི་ཕྱག་དེབ་སྐད་གྲགས་ཆེན་པོ་བཀྲ་ཤིས་ཆུ་ཐིགས་ཟེར་དེ་ནང་ལ་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་དགག་ལུགས་གསར་མའི་སྲོལ་གཏོད་ཚུལ་གྱི་ལེའུ་ཆེན་པོ་གཅིག་ཟུར་དུ་འདུག་བྲིས་བཞག་གོང་གི་བཞེད་པ་དང་དགོངས་པ་བཞེས་སྟངས་ལ་གཞིགས་ནས་སི་ཏུ་པཎ་ཆེན་གྱིས་དགག་སྒྲིག་གསར་མ་སྲོལ་བཏོད་པ་རེད་ཅེས་ཞུས་ན་འགྲིག་བསམ། ཡང་ཕྱོགས་གཞན་ཞིག་ནས་ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་1918་ལོར་ཁམས་པ་སྒར་གྱི་ནང་རྟེན་ཞལ་ཐང་ཁག་མཇལ་དུས་རྒྱུད་སྡེ་ཞལ་ཐང་པར་སྤུངས་དཔེ་ལྟར་ཞེས་དང་། རིང་ལྡན་པར་སྤུངས་ལྟར་ཞེས་གསལ་བ་དང་། 1987་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་དུས་དེབ་གངས་དཀར་རི་བོ་འདོན་ཐེངས་དང་པོའི་རྒྱབ་ཤ་ནང་མིག་གི་ནང་ལ། པར་སྤུངས་སྤྲུལ་སྐུའི་ཐང་ག་ཡ་གཅིག་ཞེས་ངོ་སྤྲོད་གནང་འདུག་དེས་ན་དེ་སྔ་ཀརྨ་ཀམ་ཚང་ལ་ཡན་ལག་ཆོས་བརྒྱུད་ཟུར་མང་བཀའ་བརྒྱུད་དང་གནས་མདོ་བཀའ་བརྒྱུད་ཞེས་པ་བྱུང་ཡོད། དེ་དང་ཕྱོགས་འདྲ་བར་ད་ལྟ་ད་ཐེངས་སི་ཏུ་པཎ་ཆེན་གྱི་བཟོ་བཀོད་ཁྱད་པར་ཅན་དེར་དགག་སྒྲིག་པར་ལུགས་ཞེས་མིང་བཏགས་ན་མི་ཆོག་པ་ཨེ་ཡོད། སི་ཏུ་པཎ་ཆེན་གྱི་ཕྱག་བསྟར་མ་དང་སློབ་བརྒྱུད་ཀྱི་དཔེ་ལྟར་བྲིས་པ་ཚང་མའི་སྐོར་ལ་རྩིས་དཔོན་ཞྭ་སྒབ་པ་གིས་འདི་འདྲ་ཞིག་གསུངས་འདུག་སྐབས་དེར་རྗེ་འདིས་སྙན་ངག་དང་རི་མོ་བྲི་བ་ནི་བོད་ཡུལ་དུ་ཁོ་བོ་ལས་ལྷག་པ་མི་ཡོང་། ཁོ་བོ་སྤྱན་རས་གཟིགས་དགྱེས་པའི་མི་ཞིག་ཡིན། འཛམ་བུའི་གླིང་དུ་རི་མོ་བྲི་བར་འོང་བ་ཡིན་ཞེས་གསུངས་པ་སོགས་ཕྱག་བྲིས་མཁས་པའི་ཞལ་བཞེས་གནང་འདུག་པ་ནས་ཀརྨ་དགག་སྒྲིག་སམ་བཀའ་དྲིན་ནི་བྲི་མཁན་གཞན་ནས་མཛད་པའི་ཡིག་ཆའི་ཁུངས་སྐྱེལ་མ་བྱུང་ཕྱིན་རྗེ་འདི་པའི་སྲོལ་གཏོད་པར་ཆ་འཇོག་བྱེད་ཐུབ་བམ་སྙམ་བྲིས་ཡོད། ཞྭ་སྒབ་པ་གིས་དེ་ནས་མཐའ་ཞུ་དེ་ལ་སྡོམ་དང་དེ་འདྲ་ཞིག་བརྒྱབ་གནང་ཡོད། དེ་ཡིན་དུས་ད་ལྟ་འདི་སྐབས་འདིར་རྗེ་འདིའི་ཟེར་བྱས་ཏེ་ཆོས་དབྱིངས་རྡོ་རྗེ་རེད། ད་འདི་ཞྭ་སྒབ་པ་ཁོང་རང་གིས་དེ་དུས་དེ་ནས་རྣམ་ཐར་དེ་ཚོ་ཡག་པོ་ཅིག་གཟིགས་ཡོད་ས་མ་རེད་ལ། དེ་ནས་ལྷག་པར་དུ་ད་དེང་སང་བར་ལམ་ཅིག་ནས་དེ་ནས་ག་རེ་ཟེར་དགོས་རེད། གནས་ཚུལ་ཡག་པོ་ག་རེ་ཡོད་ཟེར་ན། རིམ་གྲོ་བ་ཀུན་ཏུ་བཟང་པོ་གིས་མཛད་པའི་དེ་ནས་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར་རྒྱས་པ་དེ་ད་དེང་སང་རྒྱལ་དབང་ཀརྨ་པ་ཕྱག་ལ་འབྱོར། དེ་འདྲ་བྱས་དུས་མ་འོངས་པ་ནས་མགྱོགས་པ་པར་རྒྱབ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ཚོ་གཟིགས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཞྭ་སྒབ་པ་གིས་ནོར་བསྡད་ཤག་དེ་གཅིག་བྱས། དེ་ནས་ཆོས་དབྱིངས་རྡོ་རྗེ་ཕྱག་བྲིས་མཚན་བྱང་འཁོད་པའི་མི་ལ་བཞད་པ་རྡོ་རྗེ་དང་ཚེ་རིང་མཆེད་ལྔའི་ཞལ་ཐང་བྲིས་རྙིང་ཆུང་ངུ་གཉིས་ལྷོ་བྲག་ཉི་ཟླ་དགོན་གྱི་ནང་རྟེན་དུ་བཞུགས་པ་དེ་དང་། བར་ལམ་ལྡི་ལིའི་བོད་ཁང་ནང་། ལྡི་ལི་གི་ཊི་བེཊ་ཧའུ་སི་ནང་གནས་ནང་དཔའ་བོ་རིན་པོ་ཆེའི་རྟེན་འབྲེལ་གྲུབ་ཐོབ་80་ཞལ་ཐང་བཀའ་དྲིན་འགྲན་ཟླ་བྲལ་བ་ཞིག་མཇལ་བ། དེ་ཚོར་ས་དོང་ཆེ་ཞིང་ཡུལ་ལྗོངས་རི་དང་ནགས་ཚལ་སོགས་མང་ལ། གསེར་བྲིས་ཞིབ་ཚགས་ཆེ་བ་དང་ཚོན་ཕལ་ཆེར་འཇང་ཤས་དང་སྐྱ་ཤས་ཆེ་བ་མཇལ་ཙམ་ཉིད་ནས་སྨན་ལུགས་དང་དབྱེ་བ་ལམ་སང་འབྱེད་ཐུབ་པ་ཞིག་ཡོད་ཅེས་གསལ། བྱས་ཀརྨ་སི་ཏུ་གི་ཕྱག་རྒྱུན་གྱི་དེ་ནི་ཀརྨ་དགག་སྒྲིག་གསར་མ་ཟེར་ན་འདྲ། ཀརྨ་དགག་སྒྲིག་པར་ལུགས་དེ་གི་དེ་ནི་རི་མོ་དང་པོ་མི་གཅིག་གིས་མཇལ་ཡོང་དུས་ཨ་ནི་གི་ཚོར་སྣང་དེ་ཞྭ་སྒབ་པ་གིས་འདི་འདྲ་ཞིག་བྲིས་ཤག་དེ་ནི་དེ་རིང་དེ་ཙམ་གྱིས་ལ་ཕར་བཞག་ཆོག་པ་བྱེད། ཐུགས་རྗེ་ཆེ། ཅོག་ཙེ་བཀྲ་ཤིས་ཚེ་རིང་མཆོག་ལ་ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཞེས་ཞུ་བ་ཡིན་ན། ང་ཚོ་བོད་ལ་དེ་ནས་ཀྱི་མ་ཧཱ་པཎྜི་ཏ་སྤྱི་དང་མཁས་པ་ཁོ་རང་གནམ་གྱི་སྐར་ཚོགས་ལྟ་བུ་མང་པོ་ཕེབས་ཡོད་རེད། དེའི་ནང་ལོགས་ལ་དེ་ནས་མ་ཧཱ་པཎྜི་ཏ་ཟེར་ཡ་དང་ཀུན་མཁྱེན་ཟེར་ཡ་དེ་ཚོའི་རིགས་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་ལྟ་འདི་སི་ཏུ་པཎ་ཆེན་ལ་དེ་ནས་ཀུན་མཁྱེན་མ་ཧཱ་པཎྜི་ཏ། དེ་ནས་སྐལ་ལྡན་རྟ་ཡི་སི་ཏུ་ཆོས་ཀྱི་འབྱུང་གནས་ཟེར། དེ་འདྲ་བྱས་ནས་མཚན་གསོལ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཁོང་ལ་དེ་འདྲ་བྱས་ནས་མཚན་གསོལ་དགོས་པའི་ལོ་རྒྱུས་དང་རྒྱུ་མཚན་དང་ཁུངས་དང་ལུང་ག་འདྲ་ཅིག་ཡོད་པ་ཡིན་ན། དེ་ནས་མཁས་དབང་ལགས་ཀྱིས་དེ་ཀྱི་ཁ་གསལ་བོ་ཅིག་བཀའ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀུན་མཁྱེན་དང་རྒྱལ་བ་པཎ་ཆེན་ལ་དཔེ་བལྟས་ནས་ཀུན་གསལ་ཟེར་རྒྱུ་དང་། ཀུན་གསལ་ཞྭ་དམར་དང་ཀུན་གསལ་སི་ཏུ་ཟེར་རྒྱུ་ལ་སོགས་པ། དེ་ནས་ཀུན་མཁྱེན་ཟེར་ལ་སོགས་པ། མ་ཧཱ་པཎྜི་ཏ་ཟེར་ལ་སོགས་པ། མང་བ་དེ་ང་རང་ཚོ་གིས་བྲིས་ཀྱི་བསྡད་ཡོད་རེད། ཀུན་མཁྱེན་དང་མ་ཧཱ་པཎྜི་ཏ་ཟེར་རྒྱུ་དེ་དེ་ནས་ཡང་མིན་ན་བོན་པོ་གིས་བྲིས། ཡང་མིན་ན་དགེ་ལྡན་པ་གིས་བྲིས། ཡང་མིན་ན་རྙིང་མ་གིས་བྲིས། དེ་འདྲ་བྲིས་བཞག་པ་ཡོད་པ་དེ་འདྲ་ཡིན་ན་གནས་ཚུལ་གཅིག་རེད། ད་ལྟ་ང་རང་གི་ལྟ་སྟངས་དེ་མང་ཆེ་ང་ཚོ་ནང་ཁུལ་གྱི་ཡ་བསྟོད་པ་ཕུལ་བཞག་པ་གཅིག་རེད་དྲན་བསྡད་ཀྱི་འདུག། འོ་ད་དེ་རིང་ཞོགས་ཀས་ཀྱི་ཚོགས་འདུ་བགྲོ་གླེང་གི་མཇུག་བསྡོམས་ཞུ་ཡ་ཡིན། དེ་རིང་ཨ་ནི་སི་ཏུ་མ་ཧཱ་པཎ་ཆེན་གྱིས་རྩིས་ཀྱི་ཐོག་ལ་ཕྱག་རྗེས་གནང་བའི་སྐོར་དགེ་བསོད་ནམས་རིན་ཆེན་ལགས་ཀྱིས་གསུང་བཤད་གནང་ཡོད་རེད། ད་ག་ནང་བཞིན་མཁས་དབང་བཀྲ་ཤིས་ཚེ་རིང་མཆོག་ནས་སི་ཏུ་མ་ཧཱ་པཎ་ཆེན་མཆོག་གིས་བཟོ་རིག་པའི་གི་ཐོག་ལ་ཕྱག་རྗེས་གང་གནང་ཡོད་པ་ནི་མདོར་བསྡུས་ཅིག་གསུངས་ཡོད་རེད། ད་སྤྱིར་བཏང་ནས་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་དྲང་པོར་བཤད་པ་ཡིན་ན་སློབ་སྦྱོང་བྱེད་སྟངས་འདི་ཕྱོགས་ག་ནས་བསམ་བཏང་པ་ཡིན་ནའི་ཤེས་རིག་གི་ཐོག་ལ་ད་མི་དམན་པ་ཡོད་པ་དེ་ང་ཚོ་དངོས་གནས་དྲང་གནས་ཧ་གོ་ཐུབ་པའི་ཅིག་དང་སྤོབས་པ་སྐྱེ་འོས་པ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག། ལྷག་པར་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ནང་ལ་དགོན་སྡེ་རྣམ་པ་ཚོ་ཆོས་ལུགས་གཞན་པ་དང་མ་འདྲ་བ། ཆོས་ལུགས་གཞན་པ་དེ་འདྲ་ཡིན་ན་མང་པོ་ཅིག་གིས་དགོན་པ་ལབ་པའི་སྐབས་སུ་བཤད་སྒྲུབ་ཀྱི་བསྟི་གནས་ཅིག་ལ་ཕལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པའི་ངེས་པ་མི་འདུག། ནས་བོད་ལ་བསམ་བཏང་མཁན་ཡིན་ན་དགོན་སྡེ་ལབ་པའི་སྐབས་སུ་ལ་བཤད་སྒྲུབ་ཀྱི་བསྟི་གནས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ད་ལྟ་སི་ཏུ་མ་ཧཱ་པཎ་ཆེན་གྱི་མཛད་རྗེས་ལ་ང་ཚོ་འདུག་སེ་བྱས་བྱས་དེ་རིང་བགྲོ་གླེང་དབང་དུ་བྱས་པ་ཡིན་ན་ཡང་ད་འདུག་སེ་བྱས་བྱས་བཀའ་འདྲི་གནང་བ་ནང་བཞིན་རེད། ཁོང་ལ་མ་ཧཱ་པཎྜི་ཏ་ག་རེ་ཅན་ཞུ་གི་ཡོད་རེད། ད་འདི་གའི་དེ་ཞུ་ཡས་ཀྱི་རྐྱེན་འདྲ་པོ་དེ་འདྲའི་ཏན་ཏན་ལོ་རྒྱུས་ནང་ལ་གསལ་པོ་ཡོད་ཀྱི་རེད། དེ་ཞུ་ཡས་མེད། ཡིན་ནའི་དོན་དག་ངོ་མ་ད་དེ་རིང་གི་སི་ཏུ་པཎ་ཆེན་མཛད་རྗེས་འདི་ལ་བརྟེན་ནས་རིག་གནས་མཐའ་དག་ལ་སྦྱངས་པ་ཧ་ཅང་ཆེན་པོ་ཙམ་དུ་མ་ཟད། ཨ་ནི་མཁས་པ་ཚོས་བགྲོ་གླེང་གནང་བའི་སྐབས་སུ་རིག་གནས་རེ་རེའི་ཐོག་ལ་ཁོང་གིས་མཛད་རྗེས་བཞག་པའི་བགྲོ་གླེང་གནང་བའི་སྐབས་སུ་ནམ་རྒྱུན་གསུང་ཚུལ་ཡོད་པ་ནང་བཞིན་རེད། ཨ་ནི་སྐྱེས་བུ་འདིས་སྐུ་ཚེ་ཧྲིལ་པོ་རིག་གནས་འདི་ལ་སྐྱེལ་མིན་ན་བསམ་བསམ་འདྲ་པོ་ཅིག་ང་ཚོ་གསུང་སྲོལ་ཡོད་རེད་བ། དེའི་གི་གསུང་སྲོལ་དེ་སི་ཏུ་མ་ཧཱ་པཎ་ཆེན་ལ་ཏག་ཏག་ཆགས་ཀྱི་འདུག་བ། དཔེར་ན་རྩིས་ལ་བསམ་བཏང་པ་ཡིན་ན་ང་ཚོ་འདུག་སེ་བལྟས་པ་ཡིན་ན་སྐུ་ཚེ་གང་པོར་རྩིས་ལ་ཐོས་བསམ་གནང་མིན་ནམ་བསམ་བསམ་འདྲ་པོ་ཅིག། ད་ནང་བཞིན་བཟོ་རིག་རེད། སྒྲ་རིག་རེད། ད་ནང་དོན་རིག་པ་ད་བཤད་དགོས་མ་རེད་བ། དེ་ཡིན་པ་སོང་ཙང་མ་ཧཱ་པཎྜི་ཏ་ཡིན་པ་ད་ཨ་ནི་རྦད་དེ་མངོན་སུམ་འདྲ་པོ་ཅིག་ང་ཚོ་མི་ཕལ་པའི་གིས་ཚོར་ཐུབ་པ་ཅིག་རེད། དེ་རེད། མཁས་པ་ཚོས་ད་ཡིན་ད་ཡིན། ཨ་ནི་གསུང་བཤད་གནང་མཁན་རྒན་བསོད་ནམས་རིན་ཆེན་ལགས་དང་། ཨ་ནི་མཁས་དབང་བཀྲ་ཤིས་ཚེ་རིང་རྣམ་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཨ་ནི་རྦད་དེ་ཐུགས་ཕན་རྒྱ་ཆེན་པོ་གསོས་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་མཛད་སྒོ་གྲུབ་པ་ཡིན།